ལག་པ་གཉིས་དེ་ག་རེ་བྱེད་དགོས་རེད། ཡ་རྒྱལ་སྒྲོལ་མ། དེ་འདྲ་བྱེད་དགོས་རེད། ཡ་རྒྱལ་སྒྲོལ། ཨོ་ཡ། ཨ་ནི་རྒན་ལགས་རྗེས་ལ་ཀློག་ཨ་ལོ། རྒན་ལགས་རྗེས་ལ་ཀློག་ཤོག་ཨ་ལོ། ཁུག་དེ། ལགས་སོ་རྒན་ལགས། རྒན་ལགས་རྗེས་ལ་ཀློག་རྒན་ལགས་ཤེས་ཀྱི་ཡོད། ཨོ་ལོ་དཔེ་ཡག་པོ། ཨོ་ཀློག་དང་ཀློག་དང་ཀློག་དང་། གཅིག་གཉིས་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ། ཨ་མ་མ་མ་ཡག་ག་ལ་ཡག་ག་ལ་ཡག་ག་ལ། ཡ་ཡང་བསྐྱར་འགོ་ནས་ཀློག་ད། འགོ་ནས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨ་ཡ་དཔེ་ཡག་པོ་སྦྱངས་འདུག་ད། དཔེ་ཡག་པོ་སྦྱངས་འདུག་ད། ཡ་རྒྱལ་སྒྲོལ་མ་གུཌ། ཡ་རྒྱལ་སྒྲོལ་མ་ལ་ཚང་མས་ཕྱག་བརྡབ། བསྟན་འཛིན་དབྱངས་སྒྲོན་ལ་ཕྱག་བརྡབ། ཚང་མ་ཕྱག་བརྡབ། ཨོ་ཕྱག་བརྡབ་ཨ། ཕྱག་བརྡབ་ཤོག་ཨ། ཨོ་ཡ། ད་དེ་རྗེས་ལ་དེ་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་གསུང་སྐད་ཆེ་ཙམ་རྒྱག་ཨ། གོ་སོང་ངས། ཨོ་ཡ། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། ལགས། བསྟན་འཛིན་དབྱངས་སྐྱིད་གསུང་སྐད་ཆེ་ཙམ་རྒྱག་ཨ། རྒན་ལགས་ཁ་སང་ག་རེ་ལབ་སོང་། རྒན་ལགས་ཁ་སང་ག་རེ་ལབ་སོང་། མཆོད་པ། ཨོ། ར། ཨོ་མཆོད་པ་དེ་ག་དུས་ཕུལ་ཡ་རེད། ཞལ་ལག་མཆོད་ཚར་ཕུལ་ཡ་རེད། ཞལ་ལག་མ་མཆོད་སྔོན་ལ་ཕུལ་ཡ་རེད། ཞལ་ལག་མཆོད་ཚར་ནས་ཕུལ་ཡ་རེད། ཞལ་ལག་མ་མཆོད་སྔོན་ལ་ཕུལ་ཡ་རེད། མ་མཆོད། ལ་ད། མ་མཆོད། ཁ་ལག་མ་ཟ་སྔོན་ལ་ཕུལ་ཡ་རེད། ཁ་ལག་ཟས་ཚར་བའི་རྗེས་ལ་ཕུལ་ཡ་རེད། ཁ་ལག་མ་ཟ་སྔོན་ལ་ཕུལ་ཡ་རེད། ཁ་ལག་ཟ་སྔོན་ལ། ཨོ་མ་ཟ་སྔོན་ལ་ཕུལ་ཡ་རེད་བ། ཨོ་ཡ་ད་དེ་ཕུལ་སྟངས་ཤེས་ཀྱི་ཡོད་པས། ཕུལ་ཤེས་ཀྱི་ཡོད་པས། ཤེས་མེད། བསྟན་འཛིན་དབྱངས་སྐྱིད། ཨོ་ཡ། ཨ་ནི་ཡག་པོ་ཉན་ཨ་ལོ། ཁ་ཡེ་མ་ཕུལ། རྒན་ལགས་ཀྱིས་ལབ་དགོས་ཡིན་ད། རྒན་ལགས་རྗེས་ལ་ཀློག་ཨ། ཡ་ཡ། རྒན་ལགས་རྗེས་ལ་ཀློག་ཨ། ཡ་ཡ། གོ་སོང་། ཡ་ཡ། སྟོན་པ་བླ་མེད། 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 སངས་རྒྱས་རིན་པོ་ཆེ། སངས་རྒྱས་རིན་པོ་ཆེ། སྟོན་པ་བླ། སྐྱོབ་པ་བླ་མེད། སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད། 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 སྟོན་པ་བླ་མེད་ད། འདྲེན་པ་བླ་མེད། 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 དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལ་ད། བསྟན་འཛིན་ལ་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ལ་ད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། བསྟན་འཛིན་དབྱངས་སྐྱིད། ལ། ཨོ་ད། བསྟན་འཛིན་དབྱངས་སྐྱིད་ཨོ་ད་དེ་ཅང་སྤུ་གུ་གཞན་པ་ཀློག་ར་ཡག་པོ་གཟིགས་ཨ། གོ་སོང་། ཨ་ཡ་བསྟན་འཛིན་དབྱངས་སྐྱིད་ལ་ཕྱག་བརྡབ་ཤོག་སྤུ་གུ་ཚང་མ་ཕྱག་ ཕྱག་བརྡབ་ཨ། བསྟན་འཛིན་དབྱངས་སྐྱིད་ལ་ཕྱག་བརྡབ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་ལྷ་སྐྱིད་ཡིན་ད། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་འདུག་པས། བསྟན་འཛིན་ལྷ་སྐྱིད་འདུག་པས། ཡ་རྒན་ལགས། བསྟན་འཛིན་ལྷ་སྐྱིད། ཨོ་ཡ། བསྟན་འཛིན་ལྷ་སྐྱིད་ཡིན་ད་ལོ། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་རྒན་ལགས་ཁ་སང་ག་རེ་ལབ་སོང་། ལབ་ད། བསྟན་འཛིན་ལྷ་སྐྱིད། ཁ་སང་རྒན་ལགས་ག་རེ་ལབ་སོང་། ག་ག་ན་ན། ཀ་ཁ་ག་ང་མ་རེད། རྒན་ལགས་ལབ་ད། ཀ་ཁ་མ་རེད་ར། མཆོད་པ་ཕུལ་ཡ་རེད་བ། མཆོད་པ། མཆོད་པ་ཕུལ་སྟངས་རེད་བ། མཆོད་པ་ཕུལ་སྟངས། མཆོད་པ་ཕུལ་སྟངས་རེད་བ། ཨོ། དཀོན་མཆོག་ལ་མཆོད་པ་ཕུལ་སྟངས་རེད་བ། ཞལ་ལག་མ་མཆོད་སྔོན་ལ་མཆོད་པ་ག་འདྲས་ཕུལ་དགོས་རེད། འོ་འདི་རེད་བ། རེད་མ་རེད། ཨོ་ཡ། ཨ་ནི་དེ། ཨོ་ཡ། ཨོ་ཡ། ཨོ་ད་རྒན་ལགས་རྗེས་ལ། རྒན་ལགས། བསྟན་འཛིན་དབྱངས་སྐྱིད་རྒན་ལགས་རྗེས་ལ་ཀློག་ཤོག་ཨ་ལོ། རྒན་ལགས་རྗེས་ལ་ཀློག་ཨ། གོ་སོང་། ཡ་ཡ། ལགས་སོ། རྒན་ལགས་རྗེས་ལ་ཀློག་ཤོག་ཨ། ལགས་སོ། སྟོན་པ་བླ་མའི། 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 སངས་རྒྱས་རིན་པོ་ཆེ། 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 སྤྱོད་པ་བླ་མའི། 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 དམ་ཆོས་རིན་པོ་ཆེ། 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 འདྲེན་པ་བླ་མའི། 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 མའི། འདྲེན་པ་བླ་མའི། འདྲེན་པ་བླ་མའི། འདྲེན་པ་བླ་མའི་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མའི་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས། སྐྱབས་གནས། ཀློག་དེ། ཀློག་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཏན་ཏན་གྱིས་སྐད་རྒྱག་དང་སྐད་རྒྱག་དང་། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས། སྐྱབས་གནས། རྒན་ལགས་རྗེས་ལ་ཀློག་ཨ། སྐྱབས་གནས་ལབ་ད། སྐྱབས་གནས། དཀོན་མཆོག་ལབ་ད། དཀོན་མཆོག་གསུམ་ལ། གསུམ་ལ། མཆོད་པ་འབུལ། མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལབ་ད་ལབ་ད། རྒན་ལགས་ལབ་རྒྱུ་དེ་ལབ་ད། མཆོད་པ་འབུལ། ཨོ་ཡ། དཔེ་ཡག་པོ། ད་བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་བྱས་ཙང་། ད་བསྟན་འཛིན་ལྷ་སྐྱིད་ཡིན་ད། བསྟན་འཛིན་ལྷ་སྐྱིད། ད་གིན་ལྷ་སྐྱིད་ལ་ལྷ་སྐྱིད། ཨོ་ཡ། བསྟན་འཛིན་དབྱངས་སྐྱིད་འགྲིག་སོང་། ཨོ་ཡ། འགྲིག་སོང་ཨ། ཨོ་ད་བསྟན་འཛིན་ལྷ་སྐྱིད་ཡིན་ད། ལ། བསྟན་འཛིན་ལྷ་སྐྱིད། ཡ། ད་བསྟན་འཛིན་ལྷ་སྐྱིད་རྒན་ལགས་རྗེས་ལ་ཀློག་ཨ། བསྟན་འཛིན་ལྷ་སྐྱིད་རྒན་ལགས་རྗེས་ལ་ཀློག་ཤོག་ཨ། གོ་སོང་། ལགས་སོ། གོ་སོང་། སྟོན་པ་བླ་མའི། སྟོན་པ་བླ་མའི། སངས་རྒྱས་རིན་པོ་ཆེ། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མའི། སྐྱོབ་པ་བླ་མའི། དམ་ཆོས་རིན་པོ་ཆེ། རིན་པོ་ཆེ། སྐད་ཆེ། རིན་པོ་ཆེ། འདྲེན་པ་བླ་མའི། སྟོན་པ་བླ་མའི། འདྲེན་པ་བླ་མའི། སྟོན་པ་བླ་མའི། སྟོན་པ་བླ་མའི་ད། འདྲེན་པ་བླ་མའི། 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 སྟོན་པ་མ་རེད་ལེ། སྟོན་པ་མ་རེད་ད། འདྲེན་པ་བླ་མའི། འདྲེན་པ། འདྲེན་པ། དང་པོ་གཉིས། དང་པོ་གཉིས། ཨོ། འདྲེན་པ་བླ་མའི་དགེ་འདུན་རིན་པོ་ཆེ། ཡ། འདྲེན་པ་བླ་མའི། འདྲེན་པ་བླ་མའི། དགེ་འདུན་རིན་པོ་ཆེ། རིན་པོ་ཆེ། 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 སྐྱབས་གནས། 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 སྐྱབས་གནས་ལབ་ད། སྐྱབས་གནས། དཀོན་མཆོག་གསུམ་ལ་མཆོད་པ་འབུལ། དཀོན་མཆོག་མགྱོགས་ལབ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་མཆོད་པ་འབུལ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ། མཆོད་པ་འབུལ། མཆོད་པ་འབུལ། སྐད་ཆེ་ཙམ། དཀོན་མཆོག་གསུམ་ལ་མཆོད་པ་འབུལ། དཀོན་མཆོག་གསུམ། ད་ད། དཀོན་མཆོག་དཀོན་མཆོག། ཨོ་ད་དེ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 ། ལགས་ཀྱི། མཆོད་པ་འབུལ། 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 སྐད་ཆེ། མཆོད་པ་འབུལ། ཨོ་ཡ། ཨོ་ཡ་དཔེ་ཡག་པོ། ད་དེའི་རྗེས་ལ་འདི་ཡིན་ད། དེའི་རྗེས་ལ་འདི་ཡིན་ད་དེ། བསྟན་འཛིན་དོན་གྲུབ་ཡིན་ད་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན། ཨོ་ད་བསྟན་འཛིན་དོན་གྲུབ་ཡིན་ད། ཞལ་ལག་མ་མཆོད། ཞལ་ལག་མ་མཆོད་སྔོན་ལ་ག་རེ་བྱེད་དགོས་རེད། མཆོད་པ་ཕུལ་དགོས་རེད། བསྟན་འཛིན་དོན་གྲུབ་ཞལ་ལག་མ་མཆོད་སྔོན་ལ་ག་རེ་བྱེད་དགོས་རེད། ཨོ། མཆོད་པ་དེ་ག་འདྲས་ཕུལ་དགོས་རེད་ཡ། ཕུལ་སྟངས་ཤེས་ཀྱི་ཡོད་པས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སངས་རྒྱས་རིན་པོ་ཆེ། སྐྱོབ་པ་ལ། ཨོ་ཡ། འདྲེན་པ་བླ་མེད། དགེ་འདུན་རིན་པོ་ དགེ་འདུན་རིན་པོ་ཆེ། ཆེ། ནི་དཀོན་མཆོག་གསུམ་ལ་ སྐྱབས་གནས། མཆོད་པ་འབུལ། དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་དཔེ་ཡག་པོ། ཨོ་ཡ་བསྟན་འཛིན་དོན་གྲུབ་འགྲིག་སོང་ཨ། བསྟན་འཛིན་དོན་གྲུབ་ཡག་པོ་ཀློག་སོང་ཨ། བསྟན་འཛིན་དོན་གྲུབ་ལ་ཚང་མས་ཕྱག་བརྡབ་ཤོག་ཨ། ཕྱག་བརྡབ་ཤོག་ཨ། ཨོ་ཡ། ཕྱག་བརྡབ་ཤོག་ཨ། བསྟན་འཛིན་དོན་གྲུབ་ལ་ཕྱག་བརྡབ་ཤོག་ཨ། ཨོ། ཕྱག་བརྡབ་ཡ་མེད་པའི་ཕྱག་བརྡབ། ཨོ། ད་དེ་ཅིག་འདི་ཡིན་ད། འདི་ཡིན་ད། བསྟན་འཛིན་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ག་འདུག་བསོད་ནམས་ཆོས་འཛོམས། ལགས། བསོད་ནམས་ཆོས་འཛོམས། རྒན་ལགས་ཀྱིས་ཞལ་ལག་མ་མཆོད་སྔོན་ལ་རྒན་ལགས་ག་རེ་བྱེད་དགོས་རེད་ལབ་སོང་ཁ་སང་། ག་རེ་བྱེད། དཀོན་མཆོག་ལ་ག་རེ་བྱེད་དགོས་རེད་ལབ་སོང་། མཆོད་པ་འབུལ་མ་རེད། མཆོད་པ་འབུལ་མ་རེད། རེད་མ་རེད། མཆོད་པ་འབུལ་རོ་ཨ། ཨོ་ཨ་ནི་དེ་སྐད་ཆེ་ཆེ་རྒྱག་ལོ། མཆོད་པ་ཕུལ་རོ་ཨ། རེད་མ་རེད། རེད། ཨ་ནི་དེ་ནི་ཀློག་དང་ཀློག་དང་། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ་ཡ། ཨ་ནི། སྐྱོབ་པ་བླ་མེད། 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 དམ་ཆོས་རིན་པོ་ཆེ། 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 འདྲེན་པ་བླ་མེད། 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 བླ་མེད། བླ་མེད། ལ་ད། དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ། དགེ་འདུན་རིན་པོ་ཆེ། ཆེ། ཨོ་ཡ། སྐྱབས་གནས། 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 དཀོན་མཆོག་གསུམ་ལ། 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 མཆོད་པ་འབུལ། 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 འོ་འདུག་སེ་ད། འོ་འདུག་སེ་སྦྱང་ཤོག་དེ་སང་ཉིན་ངའི་ཝ་ཊི་སེབ་ནང་ལ། སང་ཉིན་གནངས་ཉིན་ངའི་ཝ་ཊི་སེབ་ནང་ལ་བཏང་གི་ར། ཁྱོད་རང་སྦྱང་དགོས་རེད་ད། གོ་ཚོད་སོང་ཨ། གོ་སོང་བས། གོ་སོང་། གོ་འདུག་བས། འོ་ཡ། འོ་ཡ། དེ་བསོད་ནམས་ཆོས་འཛོམས་ལ་ཕྱག་བརྡབ་ཤོག་ད་བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་མེ་ཏོག་ག་འདུག་བསྟན་འཛིན་མེ་ཏོག་འདུག་བས། I don't know. བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས་འདུག་པས། བསྟན་འཛིན་མེ་ཏོག་ཁྱེད། ཁར་མེ་ཏོག་སྐད་ཅེས་ཡ་ཁ། བསྟན་འཛིན་མེ་ཏོག་འདུག་པས། ཡོད་ལ། ཡ། མེ་ཏོག་དགེ་ལགས་ཀྱིས་ཁ་སང་ག་རེ་ལབ་སོང་ད་ད། དགེ་ལགས་ག་རེ་ལབ་སོང་ཁ་སང་། བླ་མའི། སངས་རྒྱས། སངས་རྒྱས། རིན་ རིན་པོ་ཆེ། ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ཨ་ནི། འདྲེན་པ་བླ་མེད། འདྲེན་པ་བླ་མེད། དགེ་འདུན། དགེ་འདུན་རིན་པོ། དགེ་འདུན། རིན་པོ། རིན་པོ། ཨ་ནི་འདི། རིན་པོ་ཆེ། རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཡིན་ད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། མཆོད་པ་འབུལ། མཆོད་པ་འབུལ། བསྟན་འཛིན་མེ་ཏོག་དཔེ་ཡག་པོ། ཨོ་ཡ། བསྟན་འཛིན་མེ་ཏོག་འོ་འདི་ག་དུས་ཀློག་རེད་ལ་ད། འདི་ག་དུས་ཀློག་རེད། ཁ་ལག་ཟ་ཚར་ནས་ཕུལ་ཡ་རེད། མ་ཟ་སྔོན་ནས་ཕུལ་ཡ་རེད། མ་ཟ་སྔོན་ནས། ལ། ལ། ག་རེ་ག་རེ་ཡག་པོ་ཡག་པོ་བྱིན་ལ་ད། རྒན་ལགས་རྒན་ལགས་ལ། མ་ཟ་སྔོན་ནས། ཨོ་ཡ་དཔེ་ཡག་པོ། བསྟན་འཛིན་མེ་ཏོག་དཔེ་ཡག་པོ་ཡ། ད་ཚང་མ་ཚང་མ་ཡིན་ད། ད་ཚང་མ་ད་རང་བྱེད་རོ། ཨ་ནི་ཚང་མ་འདི་ད་དེ་རིང་སློབ་ཚན་ཁ་སང་འདི་འོ་འདི་ཁ་སང་སློབ་ཚན་རེད། ད་ཁ་སང་རང་ཚོ་ཡག་པོ་ཆགས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོས་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་བ། ཨ་ནི་ཞལ་ལག་མ་མཆོད་སྔོན་ལ་ཨ་ནི་མཆོད་པ་ཕུལ། ཨ་ནི་ཞལ་ལག་མཆོད་དགོས་རེད་བ། རྒན་ལགས་ཀྱིས་ལབ་སོང་བ། ལག་པ་གཉིས་དེ་ཡར་བཀྱག་ཨ་ནི་ཕོར་པ་དེ་འདུག་ཟེར་ནས་ཨ་ནི་ཞལ་ལག་མཆོད་དགོས་རེད་ཟེར་ངས་ལབ་ཡོད་རེད་བ། ད་དེ་རིང་ང་ཚོ་སློབ་ཚན་འདིར་ད་ལོ། དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་འདིར་ཆགས་བསྡད་ཡོད་ད། ཨ་ཡ། དེ་ཡིན་ད། དེ་རིང་སློབ་ཚན་འཚོགས་ཡ་དེ་ག་རེ་ལབ་ཡིན་ན། གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར། ག་ཚོད་ག་རེ་ལབ་ན། གསལ་བྱེད་30ཡོད་རེད་བ། གསལ་བྱེད་30ཡོད་རེད་བ། གསལ་བྱེད་30ང་ཚོ་ཚང་མ་བསླབ་ཚར་བ། གསལ་བྱེད་30བསླབ་ཚར་རེད། ཚང་མ་བྱས་ཚར་བ། ཡིན་ན་ཡང་གསལ་བྱེད་30ནང་ལོགས་ལ་སྒྲ་གདངས་རེད་བ། ཁ་ཤས་ཁ་ཤས་སྒྲ་གདངས་གཅིག་པ་གཅིག་པ་ཀློག་བསྡད་མཁན་དེ་འདྲ་འདུག་ད། ཅ་དང་ཙ་ཡིན་པས་ན། ཅ་ལ་དཔེ་ཅ་ལབ། ཨ་ནི་ཙ་ལ་དཔེ་ཅ་ལབ་ནས་བསྡད་བསྡད་མཁན་དེ་འདྲ་འདུག་ད། བྱས་ཙང་སྒྲ་གདངས་སྒྲ་གདངས། སྐད་མ་རྒྱག་ངས་སྟོན། སྐད་མ་རྒྱག་ངས་སྟོན་གྱིན་ད། དེ་ལ་སྟོན་གྱི་རེད་ད། སྐད་མ་རྒྱག་མ་གཏོགས། ཨོ་ཡ། ཁ་ཤས་ཀྱིས་སྒྲ་གདངས་ཡོད་བ། སྒྲ་གདངས་གཅིག་པ་ལོ། སྒྲ་གདངས་ཁ་ཤས་ཡག་པོ་དག་གི་མི་འདུག་ད་དེ། ཅ་འདུག་བ། དེ་ལ་ཅ་འདུག་བ། ཁ་ཤས་ཅ་ལ་ཡང་ཙ་ལབ་མཁན་དེ་རེད་འདུག་ཙ་ལ་ཡང་ཅ་ལབ་མཁན་དེ་རེད་འདུག་ད། བྱས་ཙང་ཡང་ཁ་ཤས་ཅ་ལ་ཙ་ཙ་ལབ་མཁན་དེ་རེད་འདུག་ད། བྱས་ཙང་སྒྲ་གདངས་ཏག་ཏག་གསལ་གྱི་མི་འདུག་བྱས་ཙང་གསལ་བྱེད་30བརྗོད་རོགས། གསལ་བྱེད་30ཀ་ཁ་ག་ང་ཅ་ཆ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ད་ཛ་ཝ་ཞ་ས་ཧ་ཡ་ར་ལ་ཤ་ས་ཧ་ཨ་ཡོད་རོགས། གསལ་བྱེད་30བརྗོད་རོགས། 30དེ་གི་སྒྲ་གདངས་ལ་རོགས། ད་ལྟ་སའུན་ཌི་ལབ་ར། སའུན་ཌི་ར། SOUND སའུན་ཌི། དེ་གི་སའུན་ཌི་དེ་ར་སྒྲ་གདངས་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་རང་ཚོ་ཚང་མ་གི་ཀློག་སྟངས་ར། ཀློག་དུས་ཙམ་པ་ར་སྒྲ་གདངས་འདུག་ར། ཅ་དང་ཙ་གཉིས་ར་དབྱེ་བ་ཡག་པོ་ཕྱེ་ཤེས་མི་འདུག་ཅ་ལ་ཡང་ཅ་ལ་ཙ་ཙ་འགྲོ་ལེ་འདུག་ར། ཙ་ལ་ཡང་ཅ་ཅ་འགྲོ་ལེ་འདུག་བྱས་ཙང་སྒྲ་གདངས་འདི་ཚོ་ཚང་མ་སྒྲ་གདངས་གཅིག་པ་མ་རེད་ད། སྒྲ་གདངས་ག་རེ་རེད། སྒྲ་གདངས་ལོགས་ཀ་རེད་ད། ཡག་པོ་གསན་ཤོག་ཨ་ར། སྒྲ་གདངས་ཏིས་ལོགས་ཀ་རེད་ད། འདི་ཅ་རེད། ཧ་གོ་སོང་། འདི་ཅ། འོ་འདི་ག་རེ་རེད། འདི་ག་རེ་རེད། ཙ། འདི་ག་རེ་རེད། ཙ་རེད་ད། ཙ། གོ་སོང་ཨ། འདི་ག་རེ་རེད། ཇ། འདི་ག་རེ་རེད། ཇ་རེད་ད། འདི་ག་རེ་རེད། ཛ། ཁོ་ཚོ་སྒྲ་གདངས་ལོགས་ཀ་རེད་དོ། འདི་ཇ་ལབ་དོ། འདི་ཛ་ལབ་དོ། སྒྲ་གདངས་ལོགས་ཀ་ལོགས་ཀ་རེད་དོ། འདི་ཇ་རེད་ད་ལོ། འདི་ཛ། ཛ། འདི་ག་རེ་རེད། ཟ། ཟ་མ་ཟ་ཡ་གི་ཟ་བརྗོད་ཡོད་བ། ཁ་ལག་ཟ་གི་ཡོད་བ། འདི་གི་ཟ་དེ་རེད་ད། འདི་ག་རེ་རེད། ས། ང་ཚོ་ས་ཡོད་བ། ས་ཧ་གོ་རེད་བ། ང་ཚོ་གོམ་པ་ག་བ་གོམ་པ་རྒྱབ་དུས་ཙམ་པ་ག་རེ་རྒྱབ། ག་བ་ལ་རྒྱབ་ཀྱི་རེད། སའི་སྒང་ལ་གོམ་པ་རྒྱབ་ཀྱི་རེད་བ། ཡིན་དུས་ཙམ་པ་ལ་འདི་ས་རེད་ད། ས། ཨོ། རེད། ས། ཨོ་ཡ། འདི་ག་རེ་རེད། ཞ། འདི་ག་རེ་རེད། ཞ་རེད་ད། ཞ། ཨོ་ཡ། འདི་ཞ། འདི་ཞ་དེ་ཞ་ག་རེ་རེད། ཞྭ་མོ་ཞྭ་དེ་རེད་བ། ཞྭ། ཞྭ་ར། ཞྭ་མོ། འོ་འདི་ཚོ་གི་ཞྭ་དེ་རེད་བ། ཞ། འདི་ག་རེ་རེད། ཤ་རེད་ད། ཤ། ང་ཚོ་ཤ་ཟ་གི་ཡོད་བ། མིཊ་ཟ་གི་རེད་བ། ཤ། འོ་འདི་ཤ་དེ་རེད་ད། འདི་ཤ་འདི། གོ་སོང་ཨ། འོ་འདི་ག་རེ་རེད། འ་རེད་ད། འ། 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 འདི་ཨ་རེད་ད། ཨ་མ་གི་ཨ། ཨ་དེ་འདི་རེད་ད། ཁོང་ཚོ་ཚང་མ་སྒྲ་གདངས་གཅིག་པ་མ་རེད་ད་ལོ། ཨ་ལ་ཨ་ཨ་འདྲ་བོ་ལབ་མ་ལ་ཨ། བྱས་ཙང་ཨ་ལ་ཨ་འདྲ་བོ་ལབ་ཀྱི་འདུག་ད། ཁ་ཤས་ཀྱིས་ལབ་ཀྱི་འདུག་མང་ཆེ་གིས་ཡག་པོ་ཀློག་གི་འདུག་ད། ཁ་ཤས་ཅིག་གིས་སྒྲ་གདངས་ཀློག་སྟངས་ནོར་གྱི་འདུག་ད། འོ་འདི་བྱས་ནས། ཡིན་དུས་ཙམ་པ་འདི་ག་རེ་རེད། འདི་ག་རེ་རེད། ཆ་རེད་ད། ཆ། ཧ་གོ་སོང་ཨ། འདི་ག་རེ་རེད། ཚ་རེད་ད། གོ་སོང་ཨ། འདི་ཚ་རེད། ད་ཡང་བསྐྱར་གོ་ནི་ད་འདི་ག་རེ་རེད། ཅ་རེད་ད། ཅ། ཅ། ཅ་ལག་ཅ་ལག་ལབ་ཡོད་ཨ། ཅ་ལག་འདི་ག་རེ་རེད། ཙ། ཙ་རྐང་གཅིག་ལབ་ཡོད་ཨ། ཙ་རྐང་གཅིག་འོ་འདི་ཙ་རེད་ད། འདི་ག་རེ། ཇ། ང་ཚོས་ཇ་བཏུང་ཡ་ཇ་བརྗོད་ཨ། འདི་ཇ་ཇ་ཇ་འདི་རེད་ད། ཧ་གོ་སོང་ཨ། ཇ། ཡག་པོ་བྱས་ནས་གཟིགས་དང་ར་བ། ཇ་རེད། འདི་ཛ། ཧ་གོ་སོང་ཨ། འདི་ཟ། ཟ་མ་ཟ་གི་ཟ། འདི་ས། སའི་སྒང་ལ་གོམ་པ་བརྒྱབ་པ་ས། འོ་ཡ། འདི་ཞ། འདི་ག་རེ་རེད། ཤ། འདི་ག་རེ་རེད། འ། འདི་ག་རེ་རེད། ཨ། འདི་ག་རེ་རེད། ཆ། འདི་ག་རེ་རེད། ཚ། འོ་ཡ། སློབ་ཕྲུག་ཚང་མས་ཀྱིས་ད་ཉན་སྡོད་ཀྱི་རེད་བ། ཉན་སྡོད་ཤ་ཚ་གི་ཡོད་ད། ད་འདི་ནི་འདི་ཡིན་ད། ཡང་བསྐྱར་གོ་ནི་འདི་ཡིན་ད། ཡ་རྗེ་སྒྲོལ་མ་ཡིན་ད། ཡ་རྗེ་སྒྲོལ་མ། ཡ་རྗེ་སྒྲོལ་མ་ལགས། ལགས་རྒན་ལགས། ད་རྒན་ལགས་རྗེས་ལ་ཀློག་ཨ། སློབ་ཕྲུག་གཞན་པ་ཚང་མ་གིས་ཡག་པོ་ཅིག་ཉན་ཨ་ལོ། ཡ་རྗེ་སྒྲོལ་མ་གིས་ག་འདྲས་ཀློག་གི་འདུག་རྒན་ལགས་ཀྱིས་ག་འདྲས་ལབ་ཀྱི་འདུག་འདི་ཡག་པོ་ཅིག་ཉན་ཨ་ལོ། གཞན་པ་སྐད་མ་རྒྱག་སྐད་རྒྱག་ན་ར་བ་ཐ་ཐ་ཐ་ལབ་ནས་ད་འདི་སློབ་ཚན་ཁྲིད་ཡ་དེ་སླེབས་མི་འདུག་ད་དེ་ཁྲིད་བཅུག་མི་འདུག་ར་བ། ཡིན་ད་ཡ་རྗེ་སྒྲོལ་མ་ངའི་རྗེས་ལ་ཀློག་ཤོག་ལོ། རྒན་ལགས་གོ་སོང་ངས། ལགས་སོ་རྒན་ལགས། གོ་སོང་ངས། གོ་སོང་། ཨོ་ཡ། ཅ། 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 ཀློག་དང་། ཅ། ཅ། ཨོ་འདི་ཅ་ལབ་འདུག་ཨ། ཨོ་འདི་ག་རེ། ཙ། ཙ། ཨོ་ཙ། ཙ། ཙ། སྐད་ཆེན་པོ་ལབ་དང་། ཙ། ཙ། ཨོ་འདི་ག་རེ་རེད། ཇ། ཨོ་འདི་ག་རེ་རེད། ཛ། ཨོ་འདི་ག་རེ་རེད། ས། ས། ས་ལབ་དང་། ས། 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 འདི་ས་རེད་ད། ས་ལབ་དང་། ས། ས། རྔན་པ་ཟ་གི་ཡོད། རྔན་པ་ཟ་གི་ཡོད་པས། ཟ་གི་ཡོད། འོ་འདི་ས་རེད་ད། ས་ལབ་དང་། ས། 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 འོ་འདི་ག་རེ་རེད། ཚ། ས། ས་ལབ་དང་། ས། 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 འོ་འདི་གཉིས་པོ་སྒྲ་གདངས་གཅིག་པ་རེད་དེ། གཉིས་ཀས་ས་ས་རེད་དེ། རེད་མི་འདུག་ཨ། རེད། རེད་འདུག་པས། རེད་མི་འདུག་ཨོ་གཅིག་ས་ལབ་ཀྱི་འདུག་ཨ། གཅིག་ས་ལབ་ཀྱི་འདུག་ཨ། འོ་ཚོ་ཚང་མ་སྒྲ་གདངས་ལོགས་ཀ་རེད་ད། གཅིག་པ་ལབ་ཀྱི་མ་རེད་ད། འདི་ག་རེ་རེད། འདི། ཤ། ཤ། ཤ་ལབ་དང་། ཤ། ཤ། ཤ་མ་རེད་ད། ཤ། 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 ཨོ་འདི་ག་རེ་རེད། ཤ། ཤ། ཨོ་ཤ། ཤ་ལབ་དང་། ཤུགས་ཆེ་ཟེར་ལ། ཤ། ཤ་ལབ་དང་། ཨོ། ཤ། རེད། འདི་ཤ་རེད། ག། ཨ། ཨ་ལབ་དང་། ཨ། ག། ར་མ་རེད་ད། ཨ། ཨ་ལབ་དང་། ག། ཨ། ག། ཨ་ལབ་དང་། ཨ། ཨ་ལབ་དང་། ར་མ་རེད་ལ། ཨ་ལབ་དང་། ཨ། ཨ། ག། ཨ་ལབ་དང་། ཨ། ཨ་ལབ་དང་། ཨོ་ཡ། འདི་ག་རེ་རེད། འདི། ཨ། ཨོ་ཡ། འདི་ག་རེ་རེད། ཆ། ཆ། ཨོ་འདི་ག་རེ་རེད། ཚ། ཨོ་དཔེ་ཡག་པོ། དཔེ་ཡག་པོ། ད་རྒན་ལགས་རྗེས་ལ་ཡིན་གཅིག་ཡང་བསྐྱར་གཅིག་ཀློག་ཨ་ལོ། ཕྲུ་གུ་ཚང་མ་ཉན་སྡོད་ད། ཕྲུ་གུ་ཚང་མ་ཉན་སྡོད་ད། ཅ། ཅ། ཙ། ཙ། ཆ། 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 ཛ། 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 ས། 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 ཞ། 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 ཤ། ཤ། འདི་འ། འ། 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 ཨ། འ། ཨ། ཨ། འདི་ཨ་ལ་འདི་ཨ། འདི་ཆ། ཆ། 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 འདི་ཚ། འདི་ཚ། ཚ། འདི་ཚ་རེད་ད། ཚ། ཨོ་ཡ་དཔེ་ཡག་པོ་ད། ཨོ་ད་ཡ་རྗེ་སྒྲོལ་མ་འགྲིག་སོང་ཨ། ཡ་རྗེ་སྒྲོལ་མ་འགྲིག་སོང་ར། ཡ་རྗེ་སྒྲོལ་མ་དཔེ་ཡག་པོ། སྤུ་གུ་ཚང་མ་ཕྱག་བརྡབ། ཕྱག་བརྡབ། ཕྱག་བརྡབ་ཨེ་མིན་པས། ཕྱག་བརྡབ། དཔེ་ཡག་པོ་ལོག་སོང་ཨ། ཨོ་ཡ་ངེད་ཀྱིས་དེ་ནས་མ་ཕྱག་ཅིག་བརྡབ་ཀྱི་ཡིན་ད། ཡ་རྗེ་སྒྲོལ་མ་ལ་ཕྱག་ཅིག་བརྡབ་ཡ། ད་ནི་མ་སུས་ལོག་སོང་ལབ་ན། ད་གིན་ལོག་ཚར་རྒྱུ་སུ་རེད། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ལོག་སོང་། བསྟན་འཛིན་ལྷ་སྐྱིད་ཡག་པོ་ལོག་སོང་ར། ཨོ་ད་དེ་བསྟན་འཛིན་ཡ་རྗེ་སྒྲོལ་མ་ནི་དཔེ་ཡག་པོ་ལོག་སོང་ཨ། ད་དེ་ཡིན་ད། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཡིན་ད། ང་ཚོ་བམ་རིམ་གཅིག་ཀློག་ཡ་ཡིན་ད་ལོ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་འདུག་ཨ། གོ་གི་འདུག་ནོ་གོ་འདུག་ཨ། ཨོ་ཡ། འདི་ག་འདྲ་རེད། འདི་ག་འདྲ་ཀློག་རེད་ལ་ད། འདི་ཚོ་ཚང་མ་སྒྲ་གདངས་གཅིག་པ་མ་རེད་ད། འདི་ག་འདྲ་ཀློག་རེད། འདི་ག་འདྲ་ཀློག་རེད། ངོ་ཚང་དེ། ཨོ་ཅ་ཅི་འདི་སྐད་ཆེ་ཙམ་ད་ལོ། ཡིན་ཡིན། འདི་ག་འདྲ་ཀློག་ཨོ་འདི། ཨོ་འདི། འདི་འདི་འདི། ཡག་པོ་གྱིས་ལ་ད། ཡག་པོ་ལ་ད། ཨོ་འདི་ག་འདྲ་ཀློག་རེད་འདི། འདི་ད་རེད་ད། ཟ་ལ་སོ། འདི་ཟ་ཀློག་མ་རེད། ཟ། ཟ་ལ་ད། ཟ། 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 ཨོ། འདི་ག་རེ་རེད་ནི། འདི། ཛ། ས། ས། ཨོ། འདི་ག་རེ་རེད། འདི། ཤ། འདི་ཞ། ག་རེ་རེད། ཞ་ལ་ད་ཞ། ཤ། ག་རེ་ལ་ས་འགྲོ་གི་ལུགས་འདུག་ཞ་ལ་ད་ཞ། ཞ། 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 ཨོ། འདི་ག་རེ་རེད། དེ་ལ་ཐིག་ཐིག་དཀར་པོ་དེ་ག་པར་འགྲོ་འདུག་འོ་དེ་ལ་ལྟ་ད། འདི་ག་རེ། ཤ་མ་རེད། ཤ། ཤ། ཨོ། ཤ། འདི་ག་རེ་རེད། འདི་ཤ་རེད་འདི། ཨོ་འདི། འདི། འདི། ཨོ་འདི། འདི་འདི། ཆ། འདི་ག་རེ་རེད། ཨོ་འདི་ག་རེ་རེད། ཚ། ཨོ་ཡ། ད་ཡིན་ད་འདི། འདི་ཁྱོད་རང་གི་ནོར་འདུག་ད་ཟ། འདི་ག་རེ་རེད། ཟ། ཟ་ལ་ད། འདི་འདི་འདི། ཟ་ལ་ད་ཟ། ཟ། I mean ས། ས་ལ་ད། ས་མ་རེད་ལ་ཟ། ཟ་ལ་ད། ཟ། ཟ། འོ་འདི་ལ་ད། འོ་འདི་ཐེངས་མ་10་ལ་ད། ཐེངས་མ་10། ཐེངས་མ་གཅིག་གཉིས་གསུམ་10་ལ་ད། ཟ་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 ལ་ད། ཟ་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 ཟ། ས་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 ས། ཨོ་དཔེ་ཡག་པོ། ད་དེ་འདི་རུ་བསྒྲིགས། བསྟན་འཛིན་དོན་གྲུབ་ལ་ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་སྤུ་གུ་ཚང་མ་ཕྱག་བརྡབས་ཤོག་ཨ། བསྟན་འཛིན་དོན་གྲུབ་ལ་ངས་ཕྱག་ཅིག་བརྡབ་དགོས་ར། ལའིཀ་ཅིག་སྤྲད། དགའ་རྟགས་ཅིག་བསྐྱོན་དགོས་ར། ཨ་མ་ཧང་སང་། ཨ་ནི་ལག་པ་ཅིག་བརྐྱངས། ཨོ་ཡ་ད་འགྲིག་སོང་། ད་འདི་གཅིག་ལ་འདི་ཡིན་ད་ལོ། ད་ད་དེ། འདི་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འདུག་པས། བསྟན་འཛིན་དབྱངས་སྒྲོན་འདུག་པས། ལགས་རྒན་ལགས། བསྟན་འཛིན། ཨོ་ཡ་བསྟན་འཛིན་དབྱངས་སྒྲོན་ཡོད་རེད་བ། བསྟན་འཛིན་དབྱངས་སྒྲོན་ཡོད། ད་བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། འདི་ཀློག་ད། འདི་ག་རེ་རེད། འདི་ག་རེ་རེད། ཨོ་འདུག་སེ་ཀློག་ད། དཔེ་སྐྱིད་པོ་འདུག་འདི་ག་རེ་རེད། འདི་ག་འདྲ་རེད། ཙ། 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 འདི་ག་རེ་རེད། འདི་འདི་འདི། ཇ། འདི། ཨོ་ཇ། འདི། འདི། ཛ། ཛ། ཨོ་ཡ་འདི། ཛ། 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 ཨོ་འདི། འདི། ཙ། ཨོ་ཡ་འདི། ཞ། འདི། ཤ། འདི། ད། འདི། ཨ། འདི་ག་རེ་རེད། འདི་ག་རེ་རེད། འདི། ཁ། ཕི་ག་འདི་འདི་འདི། འདི་ག་རེ་རེད། འདི་ག་རེ་རེད། ཚ། ཨོ་ཡ་དཔེ་ཡག་པོ། བསྟན་འཛིན་དབྱངས་སྒྲོན་ལ་ཕྱག་རྒྱག་རོགས་གནང་། ཕྱག་རྒྱག་རོགས་གནང་། དཔེ་ཡག་པོ། ཨོ་ཡ། བསྟན་འཛིན་དབྱངས་སྒྲོན་ལ་ཕྱག་བརྡབ། བསྟན་འཛིན་དབྱངས་སྒྲོན་ལ་ཕྱག་བརྡབ་དགོས་རེད། བསྟན་འཛིན་དབྱངས་སྒྲོན་ལ་ཨོ་ཡ་ཧར་ཅིག་བཏང་། བསྟན་འཛིན་དབྱངས་སྒྲོན་ལ་ལའིཀ་སྤྲད། བསྟན་འཛིན་དབྱངས་སྒྲོན་ལ་ལག་པ་གཅིག་བརྡབ། ཨོ་ཡ། བསྟན་འཛིན་དབྱངས་སྒྲོན་ལ་ལག་པ་གཅིག་བརྡབ། ཨོ་ཡ། དཔེ་ཡག་པོ། ད་འདི་གཅིག་ལ་འདི་ཡིན་ད། བསྟན་འཛིན་དོན་གྲུབ་ཚར་སོང་། བསྟན་འཛིན་ད་འདི་འདི་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ཡིན་ད་ལོ། ལ། བསྟན་འཛིན་དབྱངས་སྐྱིད། ལ། བསྟན་འཛིན་སྐད་ཆེན་པོ་རྒྱག་ལོ་གི་ལ། ལོ། ཡ་ཡ། སྐད་ཆེན་པོ་རྒྱག་ལོ། ཡ་ཨོ་ཡ་དཔེ་ཡག་པོ། ཨོ་ལགས་སོ་ལགས་སོ། དཔེ་ཡག་པོ། སྐད་ཆེན་པོ་རྒྱག་ཨ། ཨོ་ཡ་འདི་འདི་ག་འདྲས་ཀློག་རེད་བསྟན་འཛིན་དབྱངས་སྐྱིད། ཅ། ཨོ་འདི་ག་འདྲས་ཀློག་རེད། ཙ། ཨོ་འདི་ག་འདྲས་ཀློག་རེད། ཇ། འདི་ག་འདྲས་ཀློག་རེད། ཛ། ཨོ་འདི་ག་འདྲས་ཀློག་རེད། ཟ། ཨ་མ་མ་ཡ་ལ་འདི་ག་འདྲས་ཀློག་རེད། ཙ། ས། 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 ཨོ་འདི་ག་འདྲས་ཀློག་རེད། ཤ། དཔེ་ཡག་པོ། འདི་ག་འདྲས་ཀློག་རེད། ཞ། ཤ། ཤ་ལ། ཤ། ཤ་ལ། ཤ། ཨོ་ཡ། འདི་ག་འདྲས་ཀློག་རེད། འདི་ཧ། འདི་འདི། ཧ། ཨོ་ཡ། འདི་ག་འདྲས་ཀློག་རེད། འདི་ག་འདྲས་ཀློག་རེད། ཨ། ཨོ་ཡ། འདི་ག་འདྲས་ཀློག་རེད། འདི། ཆ། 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 འདི་ག་འདྲས་ཀློག་རེད། ཚ། ཨ་མ་མ་མ་ཡག་ག་ལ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 ། དཔེ་ཡག་པོ། བསྟན་འཛིན་དབྱངས་སྐྱིད་ལ་ཕྱག་བརྡབ་ཤོག་ ཚང་མས་ཀྱི་ཕྱག་བརྡབ་པ། བསྟན་འཛིན་དབྱངས་སྒྲོན་ཕྱག་བརྡབ། བསྟན་འཛིན་ག་རེ་དབྱངས་སྐྱིད་ལ་ཕྱག་བརྡབ། ཨ་ནི་དེ་ནས་གློག་བརྙན་ཚང་མ་ལ་ཕྱག་བརྡབ་ཞུ། དཔེ་ཡག་པོ་ཀློག་སོང་ཨ། ཨོ་ཡེ། དགེ་ལགས་ཕྱག་བརྡབ་ཡོད་ད། ད་དགེ་ལགས་ཀྱིས་ག་རེ་བཏང་གི་རེད་ལབ་པ་ཡིན་ན། དགེ་ལགས་ཀྱིས་ལའིཀ་གཅིག་བཏང་། དགེ་ལགས་ཀྱིས་ལག་པ་གཅིག་བརྡབ། ཨ་ནི་དགེ་ལགས་ཀྱིས་ལག་པ་གཅིག་བརྐྱངས། ཨོ་ཡ། དགེ་ལགས་ཀྱིས་ཧར་གཅིག་བཏང་། ཨོ་ཡ། དཔེ་ཡག་པོ། ད་དེ་རྗེས་ལ། འདི་ཡིན་ད། བསྟན་འཛིན་མེ་ཏོག་ཡིན་ད། ད་འདི་རྗེས་མེ་ཏོག་བསྟན་འཛིན་མེ་ཏོག་ཡིན་ད། མེ་ཏོག་བསྟན་འཛིན་མེ་ཏོག་ཨོ་ཡ། བསྟན་འཛིན་མེ་ཏོག་འདི་ཀློག་ཤེས་ཀྱི་འདུག་གས་དགེ་ལགས། འདི་ལ་ད། འདི་ཀློག་ད། ཀ་ཁ་ག་ང་ཤེས་ཀྱི་ཡོད་ཨ། འདི་ཀློག་ད། འདི་ག་རེ་རེད། ཅ། ཅ། ཨོ་ཅ། ཨོ་ཅ། འདི་ག་རེ་རེད། འདི་ག་རེ་རེད། ཅ་འདི། འདི་ག་རེ་རེད། ཅ། འདི་ག་རེ། འདི་ག་རེ་རེད། དགེ་ལགས་ཀྱིས་འདི་བྱེད་དང་། འདི་བྱེད་དང་། ཙ། ཙ། འདི་ག་རེ་རེད། འདི། འདི་ག་རེ་རེད། ཇ། ཛ། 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 ཛ་ལ། ཛ། ཛ། འདི་ག་རེ་རེད། འདི་ག་རེ་རེད། ཟ་ལ་ད། ཟ། ཟ། ཟ་ལ་ད། ཟ། འདི་ག་རེ་རེད། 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 མིག་ད། དགེ་ལགས་ཀྱིས་འདི་བྱེད་ད། འདི་གོ་གོ་འདི་བྱེད་ད། ས། ཨོ་དཔེ་ཡག་པོ། ཨོ་ས། འདི་ག་རེ་རེད། འདི་ག་རེ་རེད། ཞ། འདི་དགེ་ལགས། ཨོ་འདི་ག་རེ་རེད། དགེ་ལགས་གོ་གོ་འདི་བྱེད་ད། འདི་འགུལ་སྐྱོད་བྱེད་ད། ཤ། འདི་ཀློག་ཡ་ད། ཨོ་ཤ་བྱེད། འདི་ག་རེ་རེད། ལ། ལ། འདི་ག་རེ་རེད། ཨ། ཨ་ལ་ད། ཨ། ཨ། ཨོ་འདི་ག་རེ་རེད། ཧ། ཨ། ཨ། ཨ་ལ་ད། ཨ། ཨ། ཨོ་ཡ། འདི་ག་རེ་རེད། ཅ། འདི་ག་རེ་རེད་དགེ་ལགས་འདི། ཚ། ཨོ་འདི་ཆ། ཆ་ལ་ད། ཆ་ཚ། ཆ་ལ་ད། ཆ། ཨོ་འདི་ག་རེ་རེད། འདི། ཐ། འདི་ག་རེ་རེད་དགེ་ལགས། འདི་ཚ། ཚ་ལ་ད། ཚ། ཚ། ཚ་ལ། དེ་ཚོ་ཚང་མ་སྒྲ། འདི་ཚོ་ཚང་མ་ག་རེ་རེད་ལབ་ན། འདི་ཚོ་ཚང་མ་སྒྲ་གདངས་གཅིག་པ་མ་རེད་ད་ལོ། སྒྲ་གདངས་ལོགས་ཀ་ལོགས་ཀ་རེད་ད་ལོ། དཔེ་ཡག་པོ། བསྟན་འཛིན་མེ་ཏོག་དཔེ་ཡག་པོ་ཀློག་སོང་། བསྟན་འཛིན་མེ་ཏོག་ལ་ཕྱག་བརྡབ་དགོས་རེད། ཨོ་ཡ། ད་བསྟན་འཛིན་མེ་ཏོག་ལ་ལག་པ་གཅིག་བརྡབ། ལའིཀ་གཅིག་བརྐྱངས། ཧར་གཅིག་སྤྲད། ལག་པ་གཅིག་བརྐྱངས། ཨོ་ཡ། ད་བསྟན་འཛིན་ལྷ་སྐྱིད་ཡིན་ད། ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་ག་འདུག་བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་ཡིན་ད་ལོ། ལ། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད། འདི་ཀློག་དང་། འདི་ཀློག་དང་། འདི་ཀློག་ཤེས་ཀྱི་འདུག་པས། འདི་ཀློག་དང་། འདི་ག་རེ་རེད། འདི་ག་རེ་རེད། What is this? What is this? ཕ་གི་ལྟ་ཤིག་ཕ་གི་ལྟ་ཤིག་རྒན་ལགས་ལྟ་ཤིག་རྒན་ལགས་ལྟ་ཤིག་འདི་ག་རེ་རེད། འདི་ག་རེ་རེད་ལབ་དང་། བསྟན་འཛིན་ལྷ་སྐྱིད་འདི་ལྟ་དང་། འདི་ག་རེ་རེད། ཀ་ཁ་ག་ང་ཤེས་ཀྱི་ཡོད་ཨ། འདི་ག་རེ་རེད། འདི་ག་རེ་རེད། ཅ། འདི་ག་རེ་རེད། ཅ། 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 ཨོ་ཅ། འདི་ག་རེ་རེད། འདི་ག་རེ་རེད། འདི། ཙ། ཙ། འདི་ག་རེ་རེད། ཆ། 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 འདི་ག་རེ་རེད། འདི་ག་རེ་རེད། ཡ། འདི་ག་རེ་རེད། ཛ། ཛ་རེད་ད། ཛ། ཨུ་དེ་ཕར་ཁྲིད་ད། འདི་ག་རེ་རེད། ཛ་རེད་བ། འདི་ག་རེ་རེད། བསྟན་འཛིན་ལྷ་སྐྱིད། ས། འདི་ག་རེ་རེད། ས། ཛ། ཛ། ཛ་ལ་ད། ས། ཨོ་ཡ། འདི་ག་རེ་རེད། ཟ། འདི་ག་རེ་རེད། ཙ་ལ་ད། ཆ། ཨོ། འདི་ག་རེ་རེད། འདི་ག་རེ་རེད། ས། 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 ཨོ། འདི་ག་རེ་རེད། འདི་ག་རེ་རེད། འདི་ལ་འདི་ག་རེ། འདི་ག་རེ་རེད། ཞ། ཞ་ལ་ད་ཞ། ཤ། སྐད་ཆེ་ཆ། ཤ། འདི་ག་རེ། འདི་ག་རེ་རེད། ཤ། ཤ་ལ་ད། ཤ། ཨོ། འདི་ག་རེ་རེད། འ། འ་ལ་ད་འ། འ། ཨོ། འདི་ག་རེ་རེད། ཨ། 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 འདི་ག་རེ་རེད། ཆ། ཆ་ལ་ད། ཆ། ཚ། འདི་ཚ་རེད་ད། འདི་ཚ། འདི་ག་རེ་རེད། ཚ། ཨོ་ཡ། ཡང་བསྐྱར་འགོ་ནས་ཡིན་ད། ཅ། ད་གིན་ཅ་ལ། ཆ། ཀློག་ད། ཅ། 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 ཨོ་ད་སྐད་ཚ་པོ་འདུག་ཨོ་སྐད་ཚ་པོ་འདུག་སྐད་ཁོང་སྐད་ཚ་པོ་འདུག་ཨོ་སྐད་ཚ་པོ་འདུག་ཨམ་ཅོག་ཚིག་འདུག་ཡིན་ད། ཡང་བསྐྱར་འགོ་ནས། ཡང་བསྐྱར་འགོ་ནས་ཡིན་ད། འགོ་ནས་ཡིན་ད། འགོ་ནས་ཡིན་ད། སྐད་བཅག་ད། སྐད་བཅག་ད། འདི་ལ་སྐད་མ་བཅག་ལོ། ཡིན་ད། ཅ། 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 ཙ། इधर का ये बंद है। Mother is here. བསྟན་འཛིན་ལགས་ཀྱིས། བསྟན་འཛིན་ལགས་ཀྱིས། ལ་ལ། ལ། བསྟན་འཛིན་ལགས་ཀྱིས་ངའི་རྗེས་ལ་ཀློག་ཨ། གོ་སོང་། སྐད་མ་རྒྱག་ཨ། གོ་སོང་ཨ། ཅ། ཅ། ཙ། ལགས་ཀྱིས་ཀློག་ཙ། ས། ཆ། ཆ། ཛ། ཇ། ཛ། ས། ས། ལག་པ་བཞག་གི། ལ། ལ། འོ་ད་བསྟན་འཛིན་ལགས་ཀྱིས་ཁོང་ཚོའི་ཀློག་ས་ཡག་པོ་ཉན་ནས་བསྡད་ཨ་ལོ། བསྟན་འཛིན་ལགས་ཀྱིས་དོ་སྣང་ཞེ་དྲག་སྤྲད་མི་འདུག་ད། འོ། བསྟན་འཛིན་ལགས་ཀྱིས་དོ་སྣང་སྤྲད་ཤོག་ཨ། དོ་སྣང་སྤྲད་ཤོག་ཨ། འོ། རྒན་ལགས་ད་ལྟ་དེ་ཕྱག་བརྡབས་ཡོད་ད། ཐེངས་མ་གསུམ་ཀློག་རོགས། ཕྱག་བརྡབས་ཡོད་ད་རོ། འོ་ཡ་གི་དོ་སྣང་སྤྲད་ཨ། འོ་ཁྱེད་རང་གིས་འདི་ཨ་མ་ཁ་ལ་ཉན་གྱི་མི་འདུག་ཨ། ཁྱེད་རང་འདི་སེམས་པ་འདིར་བསྡད་ཀྱི་མི་འདུག་ཨ། འོ། དོ་སྣང་སྤྲད་ཤོག་ཨ། དོ་སྣང་། གོ་སོང་ཨ། འོ་ཡ། འོ། འོ་ད་དེ་དེ། ད་འདི་རྗེས་ལ་འདི་ཡིན་ད་ལོ། འོ་ཡ། དོ་སྣང་སྤྲད་ཨ། བསྟན་འཛིན་ལགས་ཀྱིས་ཁྱེད་རང་ཨ་མ་ཁ་ལ་ཉན་གྱི་མི་འདུག་ཨ། འོ། ཁྱེད་རང་། འོ། ཀློག་ལ་འདི། འོ་འདི། ཡག་པོ་ཏག་ཏག་ཏག་ཀློག་དགོས་རེད་ད། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས། ལ། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཀློག་ཨ། ཤར་ཤར་ཀློག་ཨ། གོ་སོང་ཨ། ཡིན་ད། ཡ་འདི་ག་རེ་རེད། ཅ། འོ་འདི་ག་རེ་རེད། ས། འདི་ག་རེ་རེད། ཇ། མིག་འདི་ལ་ལྟ། མིག་འདི་ལ་ལྟ། འདི་ག་རེ་རེད། ཇ། འདི་ག་རེ་རེད། ཟ། འདི་ག་རེ་རེད། ས། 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 ཨོ། ད་དུང་ཀ་ཁ་ག་ང་ཡི་གསལ་བྱེད་30་ཡག་པོ་ཀློག་མ་ཤེས་ན་ཡོང་གི་མ་རེད་ད། འདི་ག་རེ་རེད། ཟ། ཟ། འདི་ག་རེ་རེད། ས། ས། ཟ་དང་ས་གཉིས་སྒྲ་གདངས་གཅིག་པ་རེད་འདུག་པས། སྐད་གཅིག་པ་རེད་འདུག་པས། ཡེ། གཅིག་པ་རེད་མི་འདུག་ཨ། གཅིག་པ་རེད་མི་འདུག་ཨ། གཅིག་ཟ་ལབ་ཡི་འདུག་ཨ། གཅིག་ས་ལབ་ཡི་འདུག་ཨ། སྒྲ་གདངས་ཀློག་དུས་ཙམ་པ་སའུན་ཌི་གཅིག་པ་རེད་འདུག་ཨ། This is the same sound. མེད། འདི་ག་རེ་འདུག་འདི་ག་རེ་རེད། ཞ། ཞ། འདི་ག་རེ་རེད། ཤ། ཤ། འདི་ག་རེ་རེད། ཧ། འདི་ག་རེ་རེད། ཨ། འདི་ག་རེ་རེད། ཆ། འདི་ག་རེ་རེད། ཚ། དཔེ་ཡག་པོ། ཨོ་ཡ། དཔེ་ཡག་པོ། ཨོ་ཡ། བསྟན་འཛིན་ག་རེ་བསོད་ནམས་ཆོས་འཛོམས་ལ་ཕྱག་བརྡབ་པ། ཚང་མ་གིས་ཕྱག་བརྡབ་ཤོག་ཨ། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་རྒན་ལགས་ཀྱིས་ལའིཀ་ཅིག་བྱས། ཧར་ཅིག་བྱས། ལག་པ་ཅིག་བརྡབ། ལག་པ་ཅིག་བརྐྱངས། ཨོ་ཡ། དཔེ་ཡག་པོ། ད་དེ། ད་དེ་ཅི་ལ་དེ་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན་ཡོད་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ཀློག་ཚར་བ་ཡིན་ས། ཀློག་ཚར་རེད་པས། ཀློག་ཚར་སོང་། ཀློག་ཚར་ར་ལེ། བསྟན་འཛིན་དབྱངས་སྒྲོན་ཀློག་ཚར་རེད་པ། ཨོ་ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་དེ་རྗེས་ལ་ང་ཚོ་འདི་བྱེད་ཀྱིན་ད། ངས་རྒན་ལགས་ཀྱིས་ལབ་ཀྱིན་ད་རེད་པ། རྒན་ལགས་ཀྱིས་ཡག་པོ་ཞིག་ལབ་ཀྱིན་ད། རང་ཚོ་ཚང་མ་སྐད་གསལ་ཨ་ལོ། ཉན་ནས་བསྡད་ཨ། གོ་སོང་། གོ་འདུག་ཨ་རྒན་ལགས། ཨ་མ་དགུ་དང་སྐར་མ་45། 52། ཨོ་སློབ་ཚན་གྲོལ་ཚར་ཤག་སློབ་ཚན་གྲོལ་ཚར་ཤག་ཡ་ཡ། ཚང་མ་གཟིམ་འཇག་གནང་དགོས། དེ་རིང་སྐར་མ་ཐོས་པ་འགྲོ་ཤག་ལོ། གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། སློབ་ཚན་གྲོལ་ཚར་ཤག་གཟིམ་འཇག་གནང་དགོས། དགོངས་དག་དགོངས་དག་དེ། རྒན་ལགས་ཀྱིས་ནང་ལས་ཝ་ཙབ་ནང་བཏང་གི་རེད་ད། རྒན་ལགས་ཀྱིས་ནང་ལས་ཝ་ཙབ་ནང་བཏང་གི་རེད་ད་ལོ། འོ་དེ་འོ་ཚོ་ཚང་མ་སྦྱང་ཤོག་ཨ། ཨོ་ཡ།